བོད་ཀྱི་ཐང་གའི་ལུགས་ཆེན་པོ་བཞི་ལས་ཞལ་གྱི་དགོངས་པའི་རི་མོ་ལ་དབྱིབས་གྲུ་བཞི་དང་ཁ་དོག་སེར་པོས་བརྒྱན་པའི་ལས་དང་། ཆེ་བཙུན་ཆེན་མོའི་རི་མོ་ལ་དབྱིབས་ཟླ་གམ་དང་ཁ་དོག་དམར་པོ་དབང་གི་ལས་དང་། སྨན་སྙིང་གི་རི་མོ་ལ་དབྱིབས་ཟུར་གསུམ་དང་ཁ་དོག་སྔོན་པོ་དྲག་པོའི་ལས། ཀརྨ་སྒར་བྲིས་ཀྱི་རི་མོ་ལ་དབྱིབས་ཟླུམ་པོ་དང་ཁ་དོག་དཀར་པོ་ཞི་བའི་ལས་སོགས་ལས་བཞི་དང་། དེ་བཞིན་དངོས་པོ་ཐམས་ཅད་འབྱུང་བ་ཆེན་པོ་བཞི་ལས་གྲུབ་པ་སྟེ། དཔེར་ན་འབྱུང་བཞིའི་དབྱིབས་ལ་གྲུ་བཞི་ཟླ་གམ་ཟླུམ་པོ་ཟུར་གསུམ་བཞི་དང་། འབྱུང་བཞིའི་ཁ་དོག་ལ་དཀར་སེར་དམར་ལྗང་བཞི་སོགས་འདུས་པ་མ་ཚད། ཕ་རྒྱུད་ཐབས་ཀྱི་དབྱིབས་དང་ཁ་དོག་མ་རྒྱུད་ཤེས་རབ་ཀྱི་དབྱིབས་དང་ཁ་དོག་འདུས་པ་སོགས། མདོར་ན་བོད་ཀྱི་ཐང་གའི་བྲིས་རྒྱུན་ཆེན་པོ་བཞི་ནི་ཁུངས་བཙུན་ལ་གོ་བདེ་གཏིང་ཟབ་པའི་བྲིས་རྒྱུན་ངོ་མཚར་ཅན་ཞིག་ཡིན། འོ་ན་བོད་ཀྱི་རི་མོའི་བྲིས་རྒྱུན་ཆེན་མོ་བཞི་ལས་འཕེལ་རྒྱས་བྱུང་བའི་གསར་མ་བཞི་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་དགེ་རྒན་ཆེན་མོ་སྨན་སྒོམ་པ་ཡོན་ཏན་ཚེ་རིང་ལགས་ཀྱིས་རིག་གནས་དཔོན་རིགས་ཀྱི་མི་འདྲའི་འཆད་ཁྲིད་ལས་བོད་ཀྱི་ཐང་གའི་བྲིས་རྒྱུན་གསར་མ་བཞི་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ལས་དང་པོ་མཁྱེན་གསར་ནི་མཁྱེན་གསར་རི་མོ་འབྲི་མཁན་དམིགས་བསལ་དེ་ནས་དེ་འདྲ་ལས་དམིགས་བསལ་ཅིག་མེད་ན་ཡང་། དེ་རི་མོ་གི་ལུགས་ཡོད་པ་ས་དེ་དཔེར་ན། ནོར་བུ་གླིང་ཁ་ཉ་ཡོད་པའི་གི་མཁན་སློབ་ཆོས་གསུམ་དེ་མཁྱེན་གསར་ཡིན་པ་གསུངས་པས་ཅུང་སྨན་གསར་དང་འདྲ་བ་ཞིག་ཡོད་པ་དང་། གཞན་ཡང་དེ་ནས་ཡུལ་སྐོར་ལ་སྤང་ཐང་ཤས་ཆེ་བའི་སྐོར་ཞིག་དང་། དེ་ནས་བྲག་རི་ཤས་ཆེ་བའི་སྐོར་ཞིག་ལ་མཁྱེན་གསར་ཟེར་བ་མང་པོ་ཞིག་ཡོད་ན་ཡང་ད་དེའི་སྐོར་དེ་ན་ལ་རི་མོ་གི་དེ་ནས་ཚད་མི་ལྡན་བ་དང་དེ་ནས་རི་མོ་གི་ཤེལ་གྱི་དེ་དག་ད་རུང་ཡང་དག་པ་ཅིག་སྔོན་འདོན་མ་ཐུབ་པའི་ཆ་ལ་དེ་ནས་ཡང་དག་པ་ཅིག་འདི་རེད་ཟེར་བཤད་དཀའ་བ་ཅན་ཞིག་ཆགས་འདུག་གཉིས་པ་དེ་གང་དེ་རེད་ཟེར་དུས་ད་སྨན་གསར་རེད། སྨན་གསར་དེ་འགོ་བརྩམས་མཁན་རེད། འགོ་བརྩམས་མཁན་ནི་ད་གཙང་པ་ཆོས་དབྱིངས་རྒྱ་མཚོ་རེད། གཙང་པ་ཆོས་དབྱིངས་རྒྱ་མཚོ་ནི་དེ་ནས་དུས་རབས་17པའི་ལོ་རབས་ད་45པ་ལ་པཎ་ཆེན་བཞི་པ་དེ་ནས་བློ་བཟང་ཆོས་ཀྱི་རྒྱལ་མཚན་སྐུ་དུས་སུ་དེ་ནས་བཀྲ་ཤིས་ལྷུན་པོ་གི་ད་ཆོས་སྦུག་ཁང་ཚན་ནས་བྱུང་བའི་གི་དེ་འདྲ་ལ་གི་རི་མོ་མཁས་པ། རི་མོ་ལ་དེ་ནས་མཁས་པ་མ་ཚད་དེ་ནས་ལྕགས་རྒྱུ་ལ་མཁས་པ། དེ་ནས་བྲོ་རྒྱུ་ལ་མཁས་པ། དེ་འདྲ་ཅིག་ཡོད་པ་དེ་ནས་དེ་གི་དེ་ནས་གསར་གཏོད་མཛད་རྒྱུ་རེད། སྨན་གསར་ཐོག་མ་དེ་དེ་ནས་གསར་གཏོད་མཛད་མཁན་དེ་ད་དེ་རེད། དེ་ནས་ཁོང་གིས་གསར་གཏོད་མཛད་ཚུལ་དེ་ནི་གཙང་པ་ཆོས་དབྱིངས་རྒྱ་མཚོ་སྐུ་ན་ཕྲ་དུས་སུ་དེ་ནས་ཁོང་རང་གི་སྨན་ལུགས་ཀྱི་རི་མོ་དེ་སློབ་སྦྱོང་བྱས། རང་ཉིད་ཀྱི་དེ་ནས་རྣམ་དཔྱོད་ལས་རི་མོའི་བཟོ་དབྱིབས་དེ། ད་རི་མོ་གི་བཟོ་དབྱིབས་དེ་སྨན་རྙིང་གི་རི་མོ་གི་བཟོ་དབྱིབས་དེ་སྔ་མ་ལས་དེ་ནས་མཉེན་ཞིང་མང་བ་དང་། ཁ་དོག་ཀྱང་སྔ་མ་ལས་མངོན་པ་སོགས་མདོར་ན་མ་བརྗོད་ཤེས་རབ་ཀྱི་དེ་ནས་ཤེས་རབ་ཀྱི་དེ་ནས་དབྱིབས་དང་ཁ་དོག་ལྡན་པའི་གི་དེ་ནས་རི་མོ་དེ་སྲོལ་བཏོད་པ་རེད། འོ་དེ་ཡིན་དུས་ད་ན་དེ་ས་གནས་ཀྱི་ཁྱད་པར་ལ་དེ་ནས་གཙང་བྲིས་ཀྱང་ཟེར་གྱི་ཡོད་པ་མ་ཚད། དེ་ནས་ཁོང་གི་རི་མོ་དེ་ལྟ་ན་དེ་ནས་བསྔགས་བརྗོད་ལྡན་པ་ཅིག་ད་དེ་འདྲ་ལས་ཀྱི་ཚང་མ་རི་མོ་མཁན་ཚང་མ་གི་དེ་ནས་ཡིད་དབང་འཕྲོག་ཐུབ་པ་ཅིག་གི་དེ་ནས་རི་མོ་ཅིག་ཡོད་རྒྱུ་ད་དེ་རེད། རི་མོ་ཞལ་གྱི་ནས་ཁོང་གིས་བྲིས་པའི་རི་མོ་དེ་དེ་པོ་ཏ་ལ་ཕོ་བྲང་དཀར་པོའི་མཚམས་ཆེན་ཤར་གྱི་ལྡེབས་རིས། དེ་ནང་བསྟན་བོད་མིའི་འབྱུང་ཁུངས་དང་བོད་ཀྱི་ཆོས་ལུགས་གྲུབ་མཐའ་ཁག་དང་དེ་ནས་རྒྱལ་དབང་སྐུ་ཕྲེང་དང་པོ་ནས་དེ་ནས་ལྔ་པའི་བར་གྱི་དེ་ནས་རྣམ་ཐར། དེ་མ་ཚད་དེ་ནས་བཀྲ་ཤིས་ལྷུན་པོའི་དགོན་དུ་དེ་ནས་བསྟན་པའི་སྐྱེས་རབས་འདྲ་འདྲ་དང་བསྟན་པ་ལྷ་ལ་འབབ་པའི་གི་དེ་ནས་རི་མོ་འདྲ་འདྲ་ཡོད་རྒྱུ་མ་ཚད། དེ་ནས་གཟི་ཆུང་ཁང་དང་རྗེ་བཙུན་བློ་བཟང་ཆོས་རྒྱན་གྱི་འདྲ་རིས་སོགས་དེ་ནས་རི་མོའི་ཞལ་གྱི་རིན་ཐང་ཅན་དེ་ནས་མཇལ་རྒྱུ་ཡོད་པ་རེད། དེ་ནས་དེ་གི་མཚམས་ནས་ད་སྨན་གསར་དེ་ཁམས་ཕྱོགས་ཀྱི་རི་མོ་རེད། ཁམས་ཕྱོགས་ཀྱི་རི་མོ་ལ་དེ་ནས་རི་མོ་དེ་ག་འདི་རེད་ཟེར་དུས་ད་སྨན་གསར་རེད། ཁམས་ཕྱོགས་ཀྱི་སྨན་གསར་དེ་གྲུ་ལྷ་ཕུར་བུ་ཚེ་རིང་ཟེར་མི་དེ་གིས་ད་གསར་གཏོད་བྱས་ཟེར། གྲུ་ལྷ་ཕུར་བུ་ཚེ་རིང་དེ་དེ་ནས་གྲུ་ལྷ་ཚང་ཟེར། ལྷ་རིགས་ཀྱི་ཁྱིམ་རྒྱུད་འཛིན་པའི་གི་དེ་ནས་ཁྱིམ་ཚང་ཅིག་བྱས། དེ་ནས་དེ་སྡེ་དགེའི་ཀ་ཐོག་སི་ཏུ་ཆོས་ཀྱི་རྒྱ་མཚོས་གདན་དྲངས་ནས། དེ་ནས་ཀ་ཐོག་དགོན་གྱི་ལོགས་རིས་ཆ་ཚང་འབྲི་བཅུག་པ་མ་ཚད། དེ་ནས་ད་ལྟ་ང་ཚོ་ཅི་ཟེར་དགོས་འགྲོ་གོ། གུ་རུ་མཚན་བརྒྱད་ཀྱི་དེ་ནས་རྣམ་ཐར་དེ་དེ་ནས་ཁོང་གིས་ བྲིས་ཡོད་རེད། དེ་གི་གུ་རུ་མཚན་བརྒྱད་ཀྱི་པཉྩ། ད་པཉྩ་ཟེར་ལྷ་སྐུ་ཡི་སྐབས་སུ་ལ་དེ་ནི་པར་གྱི་སྔོན་ད་རི་མོ་ཅིག་བྲིས་དགོས་ར། འོ་དེ་བྲིས་ལ་དེ་ནི་ད་ལྟ་ལའང་ཚང་མ་གི་དེ་ནི་མཇལ་ཐུབ་རྒྱུ་ཡོད་པ་ཅིག་གི་དེ་ནི་རི་མོ་ལ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཅིག་ཡོད་པ་དེ་དེ་ནི་ཁོང་གི་བྲི་ལྷ་ཕུར་བུ་ཚེ་རིང་གིས་བྲིས་ཡོད་པ་མ་ཚད། དེ་ནི་སྡེ་དགེའི་པར་ཁང་ནང་དུ་དེ་ནི་མཛད་པ་12ཀྱི་ཞལ་ཐང་དགུ་ཡི་པཉྩ་ཡང་ཁོང་གིས་བྲིས། ད་ལྟ་ཡང་རི་མོ་འདི་དེ་ནི་པར་རིས་ཐོག་ནས་དངོས་སུ་མཇལ་ཐུབ་པ། ད་དེ་རི་མོ་དེ་ལྟ་འོང་དུས་དེ་ནང་ལ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོད། དཔེ་འདྲ་ཡིན་ཤག་ཅེ་ན་དེ་སྐུ་ཚུགས་ཀྱི་ཐད་ལ་ཡིན་ན་འདྲ། ཡུལ་བཀོད་ཀྱི་ཐད་ལ་ཡིན་ན་འདྲ། དེ་ནི་མཚན་ལྡན་གྱི་སྟེང་ལ་ཡིན་ན་འདྲ། དེ་ནི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་ཡོད་པ་དེ་ནི་དེ་སྨིན་ས་གི་རི་མོ་གི་དེ་ནི་ཁྱད་ཆོས་རེད། ད་དེ་གི་སྨིན་ས་གི་རི་མོ་གི་ཁྱད་ཆོས་གཙོ་ཆེ་བ་དེ་ནི་དེ་ནི་རི་མོ་མངོན་རྒྱུ་དང་གཅིག་རི་མོ་གི་དེ་ནི་ད་ཚུར་ཤོག་ཟེར་ཞིག་ཚུར་ཤོག་དེ་མང་པོ་ཅིག་རི་མོ་དེ་ལས་དེ་ནི་ཕུན་སུམ་ཚོགས་པ་འདྲ་ཅིག་གི་ཉམས་འདྲ་ཅིག་ཡོད་རྒྱུ་དེ་ནི་ད་སྨིན་ས་གི་རི་མོ། དེ་ནི་བྲི་ལྷ་ཕུར་བུ་ཚེ་རིང་གི་ད་རི་མོའི་ཁྱད་ཆོས་འདྲ་འདྲ་དེ་ཅི་འདྲ་རེད་ཟེར་ན། དེ་ནི་ཞི་བ། ཞི་བ་རྣམས་སྟོད་ཅུང་ཞུམ་ཞིང་ཟེར། ད་ཕར་བལྟས་ན་དེ་ནི་སྟོད་ཅུང་སྐྱ་ཁྲ་གི་འདྲ་ཅིག་ད་སྟོད་ཅུང་ཞུམ་ཞིང་ཟེར། དོན་གྱི་སྟེང་དེ་ན་ལས་དེ་ནི་རྟོགས་པ་དེ་མཐོ་འོང་དུས་དེ་ན་ལས་སྐུ་ཡི་གནས་བདུན་མཐོ་ཟེར་འོང་དུས་དེ་ན་དེ་ནི་རྟོགས་པ་དེ་མཐོ་ཟེར་འོང་དུས། རྟོགས་པ་དེ་རང་ཤུགས་དེ་མཐོ་འོང་དུས་དེ་ན་དེ་ནི་སྟོད་ཞུམ་པའི་གི་ཉམས་འདྲ་ཅིག་འོང་སྲིད་གི། དེ་ཡིན་ན་ཡང་དེ་ནི་དེ་དོན་གྱི་སྟེང་དེ་ན་སྟོད་ཞུམ་རྒྱུ་དེ་མིན་པ་འདྲ་བོ་ཅིག་འོང་། ད་དེ་འདྲ་ཅིག་ཡོད། ད་ཕྱི་ལྟ་ས་ལས་ད་སྟོད་ཞུམ་པའི་གི་ཉམས་འདྲ་ཅིག་ཡོད་ནའང་དོན་གྱི་སྟེང་ན་དེ་ནི་སྟོད་ཞུམ་རྒྱུ་དེ་འོང་དེ་ནི་མིན་པ་འདྲ་བོ་ཅིག་འོ་དེ་རེད། དེ་ནི་སྐུ་ཡི་གནས་བདུན་མཐོ་རྒྱུ་དེ་དེ་ནི་ཤིན་ཏུ་ད་མཚན་བཟང་ནང་ལ་ཡིན་ན་འདྲ། རི་མོ་བྲི་ཡི་སྐབས་སུ་ཡིན་ན་འདྲ། དེ་ནི་སྐུ་ཡི་གནས་བདུན་མཐོ་རྒྱུ་དེ་ནི་ཤིན་ཏུ་གལ་ཆེན་པོ་ཅིག་བརྩི་ལེ། ད་མཚན་བཟང་དཔེ་བྱད་ནང་ལ་ཡོད་ལེ་རེད་དེ། དེ་ནི་མཚན་བཟང་དང་དཔེ་བྱད་ད་རི་མོ་སྐབས་སུ་བབ་པ་ལ་དེ་ནི་གང་བྲི་སྲོལ་ཡོད་ན་དེ་དང་མཚན་བཟང་དང་དཔེ་བྱད་ལྡན་མི་ལྡན་ད་དེ་འདྲ་བྲི་སྲོལ་ཡོད་དུས་དེ་ན་ལ་དེ་ནི་སྐུ་ཡི་གནས་བདུན་དེ་ག་འདྲ་རེད་ཟེར། དེ་ནི་རྟོགས་པ་རྒྱ་ཤོག་རྟོགས་པ་མཐོ། རྟོགས་པ་དེ་རྒྱ་ཤོག་དེ་རི་མོ་དེ་རིག་རྒྱུ་ཡོད་ལེ་མ་རེད། ད་ཅི་འདྲ་ཞིག་མཐོ་དགོས་ལེ་རེད་ཟེར། ད་རི་མོ་ངོས་ལ་ཅི་འདྲ་ཞིག་བྲི་དགོས་ལེ་རེད་ཟེར་ན། དེ་དེ་ན་ལས་ད་ཁོང་གི་མགྲིན་པ་གི་ཟུར་ནས་དེ་ནི་ལྟ་འོང་དུས་དེ་ན་ལས་ད་ཕལ་ཆེར་སྨིན་ས་གི་རི་མོ་དེ་འདྲ་ཅིག་རི་མོ་དེ་བྲི་ཚེ་འོང་དུས་དེ་ན་ལས་རྟོགས་པ་མཐོ་བའི་གི་ཉམས་འདྲ་ཅིག་ཡིན་ས་རེད་ཟེར། འོ་དེ་ཡིན་དུས་དེ་ན་ལས་དེ་ནི་སྐུ་ཡི་གནས་བདུན་དེ་རྟོགས་པ་གི་ཅིག་རེད། དེ་ནི་ཕྲག་པ་གཉིས། ཕྲག་པ་གཉིས་དེ་དེ་ནི་དོ་གལ་དང་། དེ་ནི་རྐང་པའི་བོ་གཉིས། དེ་ནི་ལག་པའི་བོ་གཉིས། རྐང་པ་དང་ལག་པའི་བོ་ཟེར་ན་ད་འདི་གི་ལག་མཐིལ་དེ་དེ་ནི་ཅུང་སྦོམ་པོ་འདྲ་ཅིག་ཡོད་པ་དེ་འདྲ། རྐང་མགོ་གི་རྐང་པའི་གི་བོ་དེ་འོང་དེ་ནི་སྦོམ་པོ་འདྲ་ཅིག་ཡོད་རྒྱུ་དེ་ལ་ནི་དེ་ནི་སྐུ་ཡི་གནས་བདུན། སྐུ་ཡི་གནས་བདུན་མཐོ་རྒྱུ་དེ་དེ་ནི་ཤིན་ཏུ་གལ་ཆེ་པོ་བརྩི་ལེ་རེད། དེ་ནས་དེ་ཁོང་རང་གི་རི་མོ་བྲི་རྒྱུ་གི་དེ་གི་བསྟན་པ་གི་ད་ཤེས་རབ་རྣམ་ཐར་ག་འདི་བྲིས་ན་དེ་གི་རྒྱབ་དེ་ན་འབྲུག་རིས་ཀྱིས་བརྒྱན་པ་དེ་རྒྱ་ནག་གི་དེ་ལུགས་སྲོལ་འདྲ་འདྲ་འདུག་ད་ཁོང་རང་གི་རི་མོ་གི་ཁྱད་ཆོས་འདྲ་འདྲ་དེ་འབྲུག་གིས་བརྒྱན་ཡོད་པ་ཅིག་དེ་ནས་མཚན་དོན་ཧ་ཅང་སྣང་ཞིང་རི་མོ་ངག་ལ་ཚུར་ཤོག་མང་བ་དང་ཟེར། ད་ཚུར་ཤོག་ཟེར་རྒྱུ་དེ་ན་ལས་དེ་ནས་མཛེས་ཆ་ཨང་གི་མིང་གི་དེ་རི་མོ་དེ་ད་ཕལ་ཆེར་ཤེས་འགྲོས་ཅིག་ཅིག་བཤད་ན་རི་མོ་ཅིག་ཅིག་བྲིས་འོང་དུས་དེ་ན་ལས་ད་དེ་གི་རི་མོ་དེ་འགའ་ཡག་རྒྱུ་འདྲ་ཅིག་མིན་གི་བསམ་ན་དེ་ལ་ཡང་དེ་གི་ཁ་སྣོན་ཅིག་སྣོན་ལས་འོ་དེ་ཚུར་དེ་ཡག་ཚད་བཟོ་རྒྱུ་ཅན་འདྲ་ཅིག་གི་རི་མོ་ཅིག་རི་མོ་ཅིག་གྲངས་མང་པོ་འདྲ་ཅིག་རི་མོ་ལ་རི་མོ་འབྲུ་རི་མོ་གཅིག་ལ་དེ་ནས་མ་ལྟ་བུ་གཅིག་ལས་དེ་ནས་བུ་གཉིས་ཡོད་ལེ་རེད། དེ་ཡིན་ནའང་ད་དཔེ་འདྲ་ཡིན་ན་སྨིན་ས་གི་རི་མོ་དེ་ལས་ཡང་དེ་ལས་གསུམ་རེ་ཚོ་བྲི་རྒྱུ་འདྲ་འདྲ་དང་། དེ་ནས་ཚུར་ཤོག་གི་རི་མོ་དེ་གྲངས་མང་རྒྱུ་ལ་སོགས་པ་དེ་ད་ཁྱད་ཆོས་ཡོད་རྒྱུ་དེ་ད་དེ་འདྲ་ཅིག་ར། དེ་ལས་ནི་དེ་ཚུར་ཤོག་ཟེར་ཚུར་ཤོག་ཟེར་དང་འབོད་ཚུལ་རེད། དེ་ནས་དེའི་གི་ནང་ནས་ད་ཁོང་གི་དེ་སྤྲིན་གྱི་ངོས་ལ་བཤད་ན་ད་མཚམས་སྤྲིན། མཚམས་སྤྲིན་དེ་ཤས་ཆེ་རྒྱུ། མཚམས་སྤྲིན་དེ་ཡོད་པ་མ་ཚད་དེ་ནས་རི་དྭགས་དང་འདབ་ཆགས་སྲོག་ཆགས་རྣམས་གནད་འཁེལ་ལ་དེ་ནས་གསོན་ཉམས་ལྡན་པ་དེ་འདི་འདྲ་བྲིས་ཡོད། དཔེ་འདྲ་ན་རི་དྭགས་འདྲ་ཅིག་ཡོད་ཁོ་ཅི་ཏོ་རི་དྭགས་དེ་དེ་ན་བྲིས་ཡོད་ན། རི་དྭགས་དེ་གི་དེ་ནི་ཡེ་ཤེས་པ་དང་ལྷ་དེ་ཡོད་དེ་ལྷ་དེ་གི་ཤུགས་རྐྱེན་གྱི་ཉམས་འདྲ་འདྲ་རི་དྭགས་ཁོ་རང་གི་འོང་དེ་ནི་ཀྱི་ལྷ་གི་དེ་ན་ལས་ཁོ་རང་གི་བཟོ་དེ་ན་ལས་ད་བསྟན་པ་དེ་ཀྱི་ཡོད་ན་བསྟན་པ་དེ་ལས་དེ་ནི་བསྟན་པ་ གར་དགུ་ཡོད་པ་དེ་ལ་ད་གོས་དཀར་གྱི་ཉམས་འདྲ་འདྲ་དང་། དེ་ལ་དོ་སྣང་གི་ཉམས་འདྲ་འདྲ་གི་བྲི་གོ་ལ་ཟེར་མེད། དེ་ནི་གང་བྱུང་མང་བྱུང་ཅིག་མ་བྲིས་ཟིག་གི་ཉམས་འདྲ་འདྲ། འོ་རྩི་ཤིང་ལ་སོགས་པ་ཞིག་འོང་། དེ་ནི་དེ་གི་ཉམས་འདྲ་ཅིག་ཡོད་རྒྱུ་ཅིག་འདྲ་ཅིག་འོང་། ད་དེ་འདྲ་ལ་གི་བཤད་སྲོལ་ཅིག་འོང་ཡོད། ད་དཔེ་འདྲ་ཡིན་ཁ་ཅིག་ཏུ་ད་ང་ཚོ་གྲུབ་ལྷ་ཕུར་བུ་ཚེ་རིང་གི་ད་རྗེས་འཇུག་གི་སློབ་མ་དང་ཡོངས་གྲགས་འདྲ་འདྲ་འཛིན་ལྷ་འཇམ་དབྱངས་ཟེར་མི་ཅིག་ཡོད་རེད། འཛིན་ལྷ་འཇམ་དབྱངས་ཀྱི་དེ་སློབ་མ་ད་ཨ་སོ་འཇམ་དབྱངས་ཟེར་མི་ཅིག་ཡོད་རེད། ཨ་སོ་འཇམ་དབྱངས་ཀྱི་དེ་ནི་ད་གྲུབ་ལྷ་ཕུར་བུ་ཚེ་རིང་གི་རི་མོ་དེ་རྩི་ཤིང་ནགས་ཚལ་ཡིན་ནའང་འདྲ། རི་དྭགས་སྲོག་ཆགས་སྐོར་ལ་ཡིན་ནའང་འདྲ། དེ་ལས་གཙོ་བོ་དེ་ལས་དེ་ནི་དོ་སྣང་བྱས་བསྡད་ཟིན་འདྲ་ཅིག་ལས་གོས་དཀར་བྱས་བསྡད་ཟིན་འདྲ་ཅིག་ཉམས་ཅིག་ཡོད་རེད། ཆེན་པོ་དེ་འདྲའི་འདྲ་ཅིག་གསུངས། ད་དེ་ངོ་མ་ད་ལྟ་འདུག་ད་ན་ད་བདེན་དུ་སོང་སོང་འདྲ་ཅིག་ཡོད་རེད། དེ་ལས་ཡིན་དུས་ད་དེ་དག་ལ་སོགས་པ་དེ་དེ་ནི་སྨ་ཤར་གྱི་རི་མོའི་ཁྱད་ཆོས་རེད། བྲིས་རྒྱུན་ཆེན་མོ་བཞི་ལས་ཞལ་གྱི་དགོངས་པ་མ་གཏོགས་གཞན་གསུམ་ལ་གསར་མ་བཞི་བྱུང་ཡོད་དེ། དཔེར་ན། མཁྱེན་ལུགས་ལ་མཁྱེན་གསར་དང་། སྨད་ལུགས་ལ་སྨད་གསར། ཀརྨ་སྒར་ལུགས་ལ་བ་གསར་དང་གསར་མ་གཉིས་ཏེ་བསྡོམས་པས་གསར་མ་བཞི་བྱུང་ཡོད་པ་ལས། མཁྱེན་གསར་རི་མོ་འབྲི་མཁན་གྱི་མིང་མི་གསལ་ཡང་ནོར་བུ་གླིང་ཁར་ལ་མཁྱེན་གསར་ལུགས་ཀྱི་མཁན་སློབ་ཆོས་གསུམ་གྱི་ཞལ་ཐང་ཞིག་ཉར་ཡོད་དེ། ཡུལ་སྐད་ལ་སྤང་རི་དང་བྲག་རི་ཤས་ཆེ་བ་ཞིག་ཡོད། འོ་ན་ཀརྨ་སྒར་བྲིས་ཀྱི་བ་གསར་དང་གསར་མ་གཉིས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། གསུམ་པ་དེ་རེད། གསུམ་པ་དེ་གང་དེ་རེད་ཟེར་དུས་ད་ཀརྨ་སྒར་བྲིས་བ་གསར་རེད། ཀརྨ་སྒར་བྲིས་བ་གསར་དེ་གཙང་པ་ཆོས་དབྱིངས་རྒྱ་མཚོ་གིས་དེ་ནས་སྲོལ་བཏོད། གཙང་པ་ཆོས་དབྱིངས་རྒྱ་མཚོ་དེ་ད་དུས་རབས་17པ་ལོ་རབས་བཞི་པ་ལས་དེ་ནས་རྨ་སྟོད་ཀི་ཟི་ཐང་ཞེས་པ་སྐུ་འཁྲུངས་ཤིང་། དེ་ནས་བཅུ་ཕྲག་རིག་གནས་སྤྱི་དང་ཁྱད་པར་དུ་སྙན་ངག་ལ་དེ་འདྲ་ལ་མཁས་པ་ཆེན་པོ་ཅིག་ཡོད། དེ་ནས་དེ་ཡོད་པ་མ་ཚད་དེ་ནས་རི་མོ་བྲི་རྒྱུ་ཡིན་ན་འདྲ། འབུར་གཟུགས་བཅའ་རྒྱུ་ཡིན་ན་འདྲ། དེ་ནས་གོས་ཆེན་ཐགས་སྒྲོམ་ལ་སོགས་པ། ཁྱད་པར་དུ་ཤེལ་ལ་སོགས་པ། ད་བོད་གངས་ཅན་ལྗོངས་ལ་དེ་ནས་ཤེལ་གྱི་བླུགས་སྐུ་བླུགས་རྒྱུ་དེ་ད་དེ་ནས་ཀརྨ་པ་ཆོས་དབྱིངས་རྡོ་རྗེ་ཁོ་ན་ཡིན་ས་རེད། དེ་ཕྱིས་སུ་ལ་འོང་དེ་ད་རུང་དེ་གི་བསྟན་པ་དེ་ན་ད་ནུབ་ཟེར་དགོས་ན་འདྲ། དེ་འོང་དོ་སི་མི་གི་ཤེལ་གྱི་བླུགས་རྒྱུ་དེ་དེ་ངས་འོང་དོ་སི་མི་གི་དེ་མིན་ཕལ་ཆེར་དེ་དེ་ནས་དེ་གི་ཉམས་སོང་འདྲ་འདྲ་དེ་འོང་དོ་སི་གི་དེ་ནས་ཤེལ་གྱི་བླུགས་དེ་ད་རུང་དེ་ནས་མཁས་པ་སོ་སོ་གིས་ད་དེ་དེང་རབས་ཀྱི་མཁས་པ་དེ་ཚོ་གིས་འོ་ད་ཤེལ་གྱི་བླུགས་ཤེལ་དེ་ནས་སྐུ་འདྲ་བླུགས་རྒྱུ་ཅིག་ཡིན་ཟེར་ད་གོ་རྒྱུ་མི་དགའ། དེ་དེ་གི་ད་རུང་དེ་ཉམས་སོང་འདྲ་ཅིག་ཟེར་དགོས་ལ་ར། འོ་དེ་དེ་ནས་མི་དོན་དུ་ལིང་ས། ཀརྨ་ཆོས་དབྱིངས་རྡོ་རྗེ་གི་དེ་ནས་དགེ་རྒན་ནི་དེ་ལྷོ་བྲག་བསྟན་འཛིན་ནོར་བུ། ལྷོ་བྲག་བསྟན་འཛིན་ནོར་བུ་དེ་ལས་རི་མོ་གསན་ཞིང་དེ་ནས་སྐུ་ཚེའི་སྟོད་དང་སྨད་ལུགས། ཁོང་རང་གི་སྐུ་ཚེའི་སྟོད་དང་སྨད་ལུགས་ངོ་མ་དེ་སློབ་སྦྱོང་བྱས། སྐུ་ཚེའི་སྨད་དུ་ལས་དེ་ནས་སློབ་མའི་ཐུགས་དམ་གྱི་རྟེན་དུ་གྲགས་པའི་གི་གོང་དུ་བཤད་པ་ནང་བཞིན་སློབ་མའི་ཐུགས་དམ་གྱི་རྟེན་དུ་གྲགས་པའི་གི་དེ་ནས་གནས་ཀྱི་ཐང་ཀ་དེ་ལ་དཔེ་བླངས་པ་མ་ཚད། དེ་ནས་འཇང་ཡུལ་དུ་འགྲོ་བའི་སྐབས་སུ་ད་ཁོང་གི་རྒྱུ་རྐྱེན་དུ་མ་ཅིག་ལ་ད་འཇང་ཡུལ་ཕེབས་སོང་ཟེར། འཇང་ཡུལ་ཕེབས་འགྲོ་དུས་དེ་ན་ལས་དེ་ནས་རྒྱ་ནག་གི་རི་མོ་དངོས་ལ་དཔེ་གཟིགས་དང་དེ་སློབ་སྦྱོང་མཛད། སློབ་སྦྱོང་མཛད་དུས་དེ་ན་ལས་དེ་ནས་ཀརྨ་སྒར་བྲིས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅན་གྱི་དེ་ནས་རེད་འགི་ཟེར། དེ་ནས་ཀརྨ་སྒར་བྲིས་བ་གསར་དེ་རེད་འགི་ཟེར། དེ་ནས་ཚང་མ་ཁས་ལེན་གྱིས། ཀརྨ་པ་ཆོས་དབྱིངས་རྡོ་རྗེ་དེ་ནས་བཞུགས་ནས་ནི་ད་དུས་རབས་17པ་ནས་ར་ད་དུས་རབས་ཧ་ལམ་དེ་ནས་དུས་རབས་བཞི་ཚར་གྱི་ཧ་ལམ་རེད་འགྲོ་ར། འོ་དེ་ཡིན་དེ་གི་ནང་དུ་ན་ལས་དེ་ནས་ཁོང་རང་གིས་དེ་ནས་གསར་གཏོད་བྱས་ཚུལ་གྱི་རི་མོ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས། དེ་གི་ནང་ན་གལ་ཆེ་བ་གཅིག་དེ་ཅི་རེད་ཟེར་དུས་དེ་ནས་རི་མོ་ལ་དེ་ནས་ཤ་ཤས་ཆེ་བ། རི་མོ་ལ་དེ་ནས་བཀོད་པ་དེ་ལ་མཆིལ་ཤས་ཆེ་བ། དེ་འདྲ་བཟོ་རྒྱུ་དེ་གཙོ་བོ་དེ་གཞི་འཛིན་ས་དེ་ནི་དེ་ནས་ཀརྨ་པ་ཆོས་དབྱིངས་རྡོ་རྗེ་གི་དེ་ནི་རི་མོ་ལ་གཞི་འཛིན་གྱི་འདུག་འོ་དེ་ཡིན་དུས་དེ་ན་ལས་དེ་ནས་ཀརྨ་པ་ཆོས་དབྱིངས་རྡོ་རྗེ་གི་དེ་ནས་བརྩམས་ཆོས་ནི་ཅི་འདྲ་ཡོད་ཟེར་ན་དེ་ནས་ཐིག་རྣམ་འགྲེལ་ཉི་མའི་འོད་ཟེར། འོ་དེ་ཡོད་རྒྱུ་ཡོད་པ་མ་ཚད་དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀརྨ་སྒར་བྲིས་ཀྱི་དེ་ནས་སྲོལ་གཏོད་པ་དང་། དེ་ནས་གོས་ཆེན་ཐགས་སྒྲོམ་དང་ཤེལ་ལ་སོགས་པ་ལུགས་སྲོལ་བླུགས་པ་ནི་གོང་ན་བཀོད་པ་ནང་བཞིན་རེད། ཀརྨ་སྒར་བྲིས་གསར་གཏོད་ཀྱི་རི་མོའི་ཁྱད་ཆོས་ནི་དེ་ནི་ལྷོ་བྲག་ཉི་ཟླའི་རྒྱན་དུ། སྔན་ཆད་ཀྱི་ནི་ཡིན་ན་དེ་ལྷོ་བྲག་ཉི་ཟླའི་རྒྱན་དུ་དེ་ནི་ཁོང་གི་རི་མོ་དེ་ཡོད། དེ་ནས་ཕྱིས་སུ་ཡིན་ན་འཇང་ཡུལ་དུ་ཆོ་འཕྲུལ་སྐོར་གྱི་ཞལ་ཐང་སོགས་སྐུ་ཚེའི་སྨད་དུ་བྲིས་པའི་རི་མོ་ཟླུམ་ཞིང་མཆིས་པ། ད་དེ་གོང་དུ་བཤད་ཚར་སོང་ཨ། དེ་ཡིན་དུས་ད་ན་ངོ་མཚར་ཅན་བྲིས་ཡོད་པ་སོགས་ཀརྨ་སྒར་བྲིས་གསར་མའི་སྐོར་གྱི་དེ་ནི་ཁྱད་ཆོས་འདྲ་འདྲ་དང་ད་རི་མོ་ཅི་ཡོད་རྒྱུ་ད་དེ་རེད། ནི། ཀརྨ་སྒར་བྲིས་ད་གསར་མ་དེ་ད་སི་ཏུ་ཆོས་ཀྱི་འབྱུང་གནས་སྲོལ་བཏོད། དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་ནས་དེ་ཀརྨ་བསྟན་པའི་ཉིན་བྱེད་གཙུག་ལག་ཆོས་ཀྱི་སྣང་བའམ། སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་དེ། དེ་ནས་ཁོང་གིས་དེ་ནས་འཁྲུངས་ཡུལ་ནས་སྡེ་དགེ་ཨ་ལོ་དིང་རི་སྒང་དུ་དེ་ཡབ་ངག་དབང་ཚེ་རིང་དང་ཡུམ་ཁྲ་འགུ་མ་གཉིས་ཀྱི་སྲས་སུ་འཁྲུངས་ནས། དེ་ནས་ཀརྨ་སྒར་བྲིས་ཀྱི་དེ་ནས་རི་མོ་དེ་ནས་གསར་གཏོད་ཟེར་རེད། ཀརྨ་སྒར་བྲིས་ཀྱི་གསར་གཏོད་ནས་དེ་ནས་ད་ཧ་ལམ་དུས་རབས་ཁོང་འཁྲུངས་ནས་ད་དུས་རབས་གསུམ་ཙམ་ཅིག་འགྲོ་ཚར་ལེ་རེད་དེ། ཁོང་གིས་དེ་ནས་ཐང་ཁ་གི་འོག་ཏུ་ལས་ཅི་འདྲ་ཞིག་གསུངས་ཡོད་རེད་ཟེར་དུས། དེ་ནས་མཚན་དང་རི་མོའི་ཉམས་རྣམས་ཀྱང་། རྒྱ་ནག་མཁས་པའི་རྗེས་འབྲང་ན། ཡུལ་དང་ཆ་ལུགས་ཁང་བཟང་སོགས། འཕགས་ཡུལ་དངོས་སུ་མཐོང་བཞིན་བྱས་ཟེར་ཡོང་དུས། ད་ན་ལས་ད་དེ་ཐང་ལྷ་ཚེ་དབང་ཡིན་ན་འདྲ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཡིན་ན་འདྲ། མཁས་པ་མང་པོ་ཅིག་གིས་ཤུགས་བསྟན་གྱིས་ཀརྨ་སྒར་བྲིས་ཀྱི་དེ་ནས་གསར་མ་ཡོད་པའི་གི་དེ་ནས་གོ་བ་དེ་བླངས་ནས། དེ་ནས་ཀརྨ་སྒར་བྲིས་ཀྱི་དེ་ནས་ཤུགས་བསྟན་གྱི་ཀརྨ་སྒར་བྲིས་གསར་མ་དེ་དེ་ནས་འོང་རྒྱུ་རེད། དེ་དངོས་བསྟན་དེ་ད་རི་མོ་དེ་ཁོང་གིས་དེ་ཀརྨ་སྒར་བྲིས་ཀྱི་མིང་ཐོགས་པ་བཏགས་མཁན་དེ་ཡི་གེ་ནང་འཁོད་ཡོད་པ་དེ་གང་དེ་རེད་ཟེར་ན། ཀརྨའི་མཁན་པོ་ཀརྨ་རིན་ཆེན་དར་རྒྱས་ཀྱིས་དེ་ཡང་ད་ཧ་ལམ་དུས་རབས་12་ཙམ་ཅིག་རེད། དེའི་ནང་ཅི་འདྲ་འཁོད་ཡོད་རེད་ཟེར་དུས། དེ་ནས་ཞི་བ་ལ་དེ་ནས་ཀརྨ་སྒར་བྲིས་གསར་རྙིང་དེ་ལས་དེ་ནས་འཇིང་ཚུལ་དེ་རིང་པོ་འོང་ཟེར། ཀརྨ་སྒར་བྲིས་གསར་རྙིང་ཟེར་ཚུལ་དེ་ནས་གསར་པ་དང་ཀརྨ་སྒར་བྲིས་གསར་མ་དེ་ཡང་དེ་ནས་ཕྱོགས་གཅིག་བརྩི་བ་རེད། འོ་དེ་ཡིན་དུས་དེ་ན་ལས་དེ་ནས་ཉིན་རེར་མི་བཞག་སྒར་ལུགས་གསར་མ་མེད་ཟེར། འོ་དེ་དེ་འདྲ་ཞིག་གསུངས་དུས་དེ་ན་ལས་ཤིང་གི་ད་སྤྲི་དགའ་ཟེར་གི་ར། འོ་སྤྲི་དགའ་དེ་ཉིན་རེ་བཟོ་མི་བཟོ་གཉིས་ཀྱི་ཁྱད་པར་བཟོ་བརྩོན་དུས། ཀརྨ་སྒར་བྲིས་ལུགས་དེ་ཉིན་རེ་དེ་སྐུ་གཟུགས་ཆུང་ཆུང་དེ་གི་རིགས་དེ་ལས་དེ་ནི་ཉིན་རེ་འདི་བཟོ། ཉིན་རེ་དེ་དེ་ནི་རི་མོ་དེ་དེ་ནི་བཟོ་སྲོལ་མེད་ཟེར་ཡོང་དུས་དེ་ན་ལས་དེ་ནི་དེ་གི་ཀརྨའི་མཁན་པོ་གིས་ཀརྨ་སྒར་བྲིས་ཀྱི་དེ་ནི་གསར་མ་གི་དེ་ནི་མིང་དེ་དངོས་སུ་བཏགས་ནས། དེ་མིང་དེ་དེ་ནི་དངོས་སུ་འོང་བ་དེ་ད་དུས་རབས་12་ཙམ་ཅིག་ད་འགྲོ་ཚར་གྱི་འདྲ་ཅིག་འོ་དེ་རེད། དེ་ནི་ཀརྨ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དེ་ནི་གི་རི་མོ་གི་ཁྱད་ཆོས་འདྲ་འདྲ་དེ་དེ་ནི་ཁོང་རྒྱ་གར་ཕེབས་འགྲོ་ཡི་སྐབས་སུ་ལ་དེ་རྒྱ་གར་གྱི་ཡུལ་བཀོད་དེ་གི་རི་མོ་དེ་དངོས་སུ་ལ་དཔེ་བྱས། འོ་དེ་རྒྱ་ནག་འཇང་ཡུལ་ལ་ཕེབས་འགྲོ་ཡི་སྐབས་སུ་ལ་རྒྱ་ནག་གི་དེ་ནི་མཚན་མདངས་དང་དེ་ནི་ཉམས་འགྱུར་ཡོན་ཏན་བླངས་ཏེ་དེ་ནི་ཀརྨ་སྒར་བྲིས་ཀྱི་གསར་མ་དེ་སྲོལ་བཏོད་པ་ཡིན། དེ་ནི་རི་མོ་གནས་ཡུལ་ནི་ད་སྡེ་དགེ་དཔལ་སྤུངས་དགོན་དུ། སྡེ་དགེ་དཔལ་སྤུངས་དགོན་དུ་ལ་དེ་ནས་ཤེས་རབ་དཔག་བསམ་འཁྲི་ཤིང་ཞལ་ཐང་25། ད་25་ཟེར་མཁན་འདྲ་འདྲ་འདུག་ད་23་ཟེར་མཁན་འདྲ་འདྲ་འདུག་ད་28་27་ཟེར་མི་འདྲ་འདྲ་ད་མང་ཙམ་ཅིག་གི་དེ་གང་ལྟར་ཡང་ད་ཀརྨ་སྒར་བྲིས་ཀྱི་གསར་མའི་གི་རི་མོ་དེ་དམིགས་བསལ་ཁྱད་ཆོས་ཡོད་པ་དེ་ད་སྡེ་དགེ་དཔལ་སྤུངས་ལ་ཤེས་རབ་ཡོད་རེད། ད་དེ་ལ་བལྟས་བཙལ་ཡོང་ན་དེ་ནས་གི་རི་མོ་གི་ཁྱད་ཆོས་ཅི་འདྲ་ཡོད་དེ་ནས་གསལ་པོ་ཅིག་རྟོགས་ཐུབ་པ་རེད། འོ་དེ་ནས་ད་རི་མོ་གི་མན་ངག་དེ་འདྲ་ལས་ཀྱི་ད་ཤོ་ལོ་ཀ་དེ་འདྲ་མང་པོ་ཡོད་རེད། དེ་གི་ནང་ནས་དེ་རྒྱ་ནག་གི་མཁས་པ་དེ་ཚོ་ད་ཀརྨ་སྒར་བྲིས་ཟེར་ནའང་ཆོག་དེ་གི་ནང་ནས་དེ་ནས་རི་མོའི་གནད་འགག་བརྒྱད་ཟེར་གྱི་ཡོད་རེད། ད་གནད་འགག་བརྒྱད་དེ་ག་འདི་རེད་ཟེར་དུས་དེ་ནས་བྲག་རྡོ་འབྲི་སྐབས་རྒས་ཉམས་དང་བོང་གཟུགས་ཆེ་བ་འབྲི་དགོས། བྲག་རྡོ་དེ་ནས་ད་རྒས་ཉམས་ཟེར་ཚེ་ཡོང་ན་དེ་ནས་ད། བྲག་དེ་འདྲ་ལས་ཀྱི་ད་དཔེ་འདྲ་ན་དཔྱད་རྒྱག་ཡི་སྐབས་སུ་ལ་འོ་བཙོ་དཔྱད་ཟེར། དཔྱད་རྒྱག་ཡི་སྐབས་སུ་ལ་འོ་དེ་ནས་དཔྱད་རྒྱག་སྟངས་དེ་འོ་ཁ་ཁ་ཅིག་རེད་དེ། རྒས་ཉམས་ཅིག་བྲི་དགོས་ན་དེ་གི་དཔྱད་རྒྱག་ཡི་སྐབས་སུ་ལ་བཙོ་དཔྱད་བྱེད། དེ་ནས་དེ་གི་མཚན་གྱི་ཁ་དོག་དེ་ཡང་ད་རྒས་ཉམས་ཡོད་པའི་གི་ཉམས་ཤིག་ལ་དེ་ནས་དེ་ལས་འབྲི་རྒྱུ། དེ་ནས་བྲག་རྡོ་འབྲི་སྐབས་རྒས་ཉམས་དང་དེ་ནས་བོང་གཟུགས་ཆེ་བ་འབྲི་དགོས། ད་སྐབས་སུ་ལ་དེ་ནས་རང་གི་རི་མོ་ནང་ལ་དགོས་མཁོ་ཡོད་ན་དེ་བོང་གཟུགས་དེ་ཆེ་ཡ་ཡོད་ཅིག་བྱེད། དེ་ནས་དེ་གི་ཆེ་ཆུང་དེ་དེ་སྐབས་སུ་གཏུམ་ཤེས་པ་ཅིག་བཟོ། རི་བོ་འབྲི་སྐབས་དེ་ནས་ཆུ་བོ་འབྲི་སྐབས་དྭངས་ཤིང་གཙང་བ་འབྲི་དགོས། ཆུ་བོ་དེ་འབྲི་ཡི་སྐབས་སུ་ལ་དྭངས་ཤིང་གཙང་བ་ཅིག་འབྲི་དགོས། དེ་ཡིན་དུས་ད་ན་ཆུ་གི་འབྲི་ཡི་སྐབས་སུ་ལ་མདངས་རྒྱག་སྟངས་དེ་ཐུན་མོང་མ་ཡིན་པ་ཁྱད་ཆོས། དེ་ནས་དྭངས་གཙང་ཡོད་ཅིང་དེ་འདྲ་ཅིག་ཆུ་དཔྱད་རྒྱག་སྟངས་ཀྱི་དེ་ལུགས་ཀྱི་དེ་ནས་འཇམ་དཔྱད་ལ་སོགས་པ་བཟོ་རྒྱུ། དེ་ནས་ཆུ་ས་ཆུ་དེ་ལས་ད་བཙོ་དཔྱད་བཟོ་རྒྱུ་མིན་གི། དེ་འདྲ་བཟོ་འདི་འཇམ་དཔྱད་བཟོ་རྒྱུ་ལ་སོགས་པ། དེ་ནས་རི་བོ་འབྲི་སྐབས་དེ་མཐོ་ཞིང་གཟར་བ་འབྲི་དགོས། དཔེར་ན་རི་བོ་ཇོ་མོ་གླང་མ་ལྟ་བུ་འདྲ་ཡིན་ན་དེ་ནས་རི་བོ་མཐོ་ཞིང་གཟར་བ་བྲི་ཡོང་དུས་དེ་ན་ལས་སྐབས་སུ་ལས་དེ་ནས་ཐང་ཁ་གཅིག་གི་ནང་ལ་དེ་ནས་མཐོ་ཞིང་གཟར་བ་བྲི་ཚུལ་ན་དེ་གི་ཡོན་ཏན་དེ་ཕུན་སུམ་ཚོགས་པ་ཅིག་རེད་ཡོང་རྒྱུ། དེ་ནས་འབབ་ཆུ་འབྲི་སྐབས་ཟེར་ཟེར་ན་ད་དེ་རི་གཟར་པོ་གཅིག་གི་ནང་བྲག་དེ་ནས་ཆུ་དེ་མི་འབབ་ས་ཡོད་ན་འདྲ། དེ་ནས་ཆུ་བོ་དེ་ལས་འབབ་ས་ཡོད་ན་འདྲ། དེ་གི་ནི་ དེ་ནས་འབག་ཏོ་གི་རྣམ་པ་འདྲ་ཅིག་བྲི་དགོས། འབག་ཏོ་གི་རྣམ་པ་བྲི་འདུག་ལྟ་ན་ད་དར་ཤང་འདྲ་ནང་ཆུ་དུ་མི་བབས་ཡི་སྐབས་སུ་ཆུ་དུ་ཡར་མཆོད་ཡི་སྐབས་སུ་དེ་གི་རྣམ་པ་འདྲ་བྲི་དགོས། དེ་ནས་དེ་ཡིན་དུས་ལྟ་ན་ཆུ་གི་མཆོད་འོང་ཚུལ་དེ་ལས་སྤྱིར་བཏང་འདྲ་བྱས་ན་ད་ལས་གྲམ་པ་ཟེར། གྲམ་པ་དེ་སྟག་ཤ་གི་ཆུ་ཟེར་མི་འདྲ་འདྲ་དང་དམ་པ་དེ་ན་ཆུང་གི་ཆུ་ཟེར་མི་འདྲ་འདྲ་ཆུ་གི་ཕོ་མོ་གི་དབྱེ་བ་ཕྱེ་རྒྱུ་དང་དེ་ནས་བྲག་གི་ཕོ་མོ་གི་དབྱེ་བ་ཕྱེ། དེ་ནས་ཤིང་གི་ཕོ་མོ་གི་དབྱེ་བ་ཕྱེ་ལས་དེ་ནས་ཡུལ་བཀོད་ནང་དུ་ན་བཀོད་ཙེ་ཙེ་ཡོང་དུས་ད་ན། དེ་ནས་དུད་སྤྲིན་འབྲི་ཁ་ག་ཐང་གི་རྣམ་པ་འབྲི་དགོས་ཟེར། སྤྱི་འགྲོས་བྱས་ན་དེ་ནས་ཐང་ག་ནང་ལ་ག་ཐང་གི་རྣམ་པ་རེད་དེ་ལ་རེད་དེ། ད་རེས་སྐབས་སུ་བབས་པའི་གི་ཐང་ག་ནང་ལ་ག་ཐང་གི་རྣམ་པ་ཅིག་འབྲི་དགོས་བསམ་གི་འདུག་ཅི་འདྲ་འབྲི་དགོས་བསམ་གི། ཅི་འདྲ་ཡོད་བསམ་གི་ད་དེའི་མགོ་ལྟ་ན་འདིང་དང་བསམ་གཞིག་ཡག་པོ་ཅིག་བཟོ་ཚར་དུས་དེ་ནས་ཕྱིས་སུ་ལ་དེ་གི་གང་སྲིད་གང་ནས་ཕྱིས་སུ་ལ་དེ་ནས་དེ་གི་རི་མོ་དེ་ཨོ་འདི་ཐང་ག་འདི་ནང་ད་རེས་ཐང་ག་འདི་གི་བར་སྟོང་དེ་བྲིས་ཡིན་ན་དེ་ནས་དེ་འདྲ་ཅིག་བྲིས་ན་དེ་ནས་མཛེས་ས་གི་བསམ་གྱིན་ཅིག་དེ་ནས་དེ་གི་ཆ་གི་དེ་སྔན་ན་ཡོད་པ་ཅིག་བཟོ་རྒྱུ་དེ་ཤིན་ཏུ་གལ་ཆེ་ལ་ཡིན་བསམ་གི། འདི་མིན་བྲིས་སྲིད་བྲིས་ནས་ཨོ་དེ་ནས་ཐང་ག་ཅི་འདྲ་བར་ཞུ་ན་དེ་དེ་ཙམ་གྱིས་ཡིན་རྒྱུ་བཟོ་དགོས་ན་དེ་ཆ་གི་མེད་པ་ཅིག་དེ་འདྲ་ཞིག་བྲིས་སོང་ན་དེ་ནི་དེ་ཡང་དགུང་ལུང་དང་མི་མཐུན་པ་འདྲ་ཅིག་ད་རེད་འགྲོ་སྲིད་ས་རེད། ཨོ་དེ་ཡིན་དུས་དེ་ན་ལས་དེ་ནི་ག་ཐང་གི་རྣམ་པ་ཟེར་གྱི་དེ་མཐའ་གཅིག་ཏུ་ག་ཐང་གི་རྣམ་པ་ཡིན་མིན་དེ་ད་འདྲ་མི་འདྲ་ཡོད་ཀྱི་རེད་དེ། ད་གཙོ་ཆེ་བ་དེ་གི་ཚིག་དེ་གི་དེ་ནི་རང་གི་སྐབས་སུ་བབས་པའི་གི་ཐང་ག་དེ་ཅི་འདྲ་བྲི་དགོས་བསམ་གི་ད། དེ་ནི་སྡོང་པོ་འབྲི་ག་དེ་འབྲུག་སྦྲུལ་གྱི་དབྱིབས་ལྟར་འབྲི་དགོས་ཟེར། འབྲུག་ཅི་འདྲ་ཡོད་ལ་སྦྲུལ་དང་ཅི་འདྲ་ཡོད་ལ་དེ་སོང་ན་ང་ཚོ་ཤེས་ལ། སྦྲུལ་དེ་ད་མཆིག་གི་དེ་འདྲ་འགྲོ་སྲོལ་རེད། འབྲུག་དེ་འོང་དེ་ནི་མཆིག་སུ་འདི་འདྲ་ཅིག་ད་སྡོང་པོ་དེ་སྡོང་པོ་སྡོང་རྒན་དེ་འདྲ་ལས་དེ་ནི་བྲི་དགོས། སྡོང་པོ་དེ་སྡོང་རྒན་བྲི་ཡི་སྐབས་སུ་ལ་དེ་ནི་དེ་བཅད་རྒྱག་ཡི་སྐབས་སུ་ལ་ད་རྩི་བཅད་ཀྱི་རང་གི་འདྲ་ཞིག་ཨོ་དེ་ཅི་ཟེར་ད་བྲག་ལ་རྩི་བཅད་བྱས་པ་ནང་གི་སྡོང་པོ་དེ་ལའང་རྩི་བཅད་ཅིག་བྱས། ཨོ་དེ་འདྲ་བྲིས་ཚར་ཡི་སྐབས་སུ་ལ་དེ་ནས་དེ་གའི་ཐང་ག་ནང་དུ་ན་ད་ཀརྨ་སྒར་བྲིས་ཀྱི་ཐང་ག་ནང་མང་ཆེ་བ་ཅིག་ད་དེ་འདྲ་རེད་དེ། འབྲུག་སྦྲུལ་གྱི་དབྱིབས་ད་དེ་འདྲ་བྲིས་དགོས་རེད། རེད་དེ་ཡང་དེ་ནས་སྐབས་ཀྱི་དགོས་མཁོ་ལྟར་དེ་ལས་ད་རེས་ན་ལས་ཡང་མཐའ་གཅིག་ཏུ་ལས་ད་འབྲུག་སྦྲུལ་འདྲ་ཞིག་གི་དབྱིབས་ད་བྱས་དགོས་ན་དེ་ནས་མཛེས་ས་ཨང་གི་མིན་གི་ལྟ་ལས་ཟེར་མེད། ད་དཔེ་ཆ་ནང་དེ་འདྲ་མཛད་འགའ་ང་ཤོང་ད་རེས་ད་རེས་ཡང་ན་བྲི་དགོས་སོང་ན་དེ་ཡང་ཡིན་ས་མ་རེད། ཨོ་དེ་ལས་བཤད་གི་ཅི་བཟོ་ཚོད་འདུག་ད་ན་ལ་ལྟོས་དགོས་ལས་ཐང་ག་ཟེར་གྱི་དེ་ད་གཞན་ལ་ལྟོས་དགོས་ལས་ར། ཨོ་ཆེ་ཆུང་གང་བྱེད་ཞལ་གྱི་ཆ་ལ་ལྟོས་ཟེར། གཙོ་བོ་དེ་ལ་ལྟ། གཙོ་བོ་དེ་གི་ནང་ན་ཞལ་ངོ་དེ་ལ་ལྟ། ཞལ་ངོ་ལ་ལྟ་ཚར་དུས་ད་ན་ལུས་པོ་དེ་ལྟ། ལུས་པོ་ལ་ལྟོས་ཚར་དུས་ད་ན་ལ་དེ་ནི་འཁོར་གྱི་ཡུལ་བཀོད་དེ་ནི་ཚང་མ་ལ་ཆེ་ཆུང་གང་བྱེད་ཞལ་གྱི་ཆ་ལ་བརྟེན་ལྟོས་གྲུབ། ཨོ་ཡ་དངོས་པོ་ཐམས་ཅད་ལྟོས་ནས་གྲུབ་ཡོད་ལེ་རེད་དུས་ད་ན་ལ་རི་མོ་བྲིས་ཡི་སྐབས་སུ་ལ་ལྟོས་ནས་དེ་ནི་རི་མོ་བྲི་ཐེངས་གི་ལེ་རེད། ད་དེའི་གི་ཁུ་རུ་བཤད་ལྡན་གི་ནང་དོན་འདྲ་འདྲ་དེ་ད་དེ་འདྲ་ཞིག་མགོ་ལ་འདི་རྗེས་ལས། དེ་འདྲ་བཟོ་ལས་མ་གཏོགས་གི་དེ་ནི་རི་མོ་ནང་ཅི་ཡི་བྲིས་ཤོག་ཟེར་ན་དེ་བྲིས་དགོས་ན་ད་རེས་ང་རང་གི་དེ་གཙང་བཞག་དེའི་ནང་ལ་དེ་ནི་འཛག་མི་འཛག་ཁ་ས་རེད་ཡོད་ལ། ཨོ་དེ་ཡིན་དུས་ད་ན་དེའི་སྐོར་ད་ན་དེ་ནི་བཟོ་བཟོ་བཟོ་གི་ལིང་ས་རེད། དེ་ནི་ལམ་ཆུང་འབྲི་ཁ་ཀྱོག་ཀྱོག་གི་རྣམ་པ་བྲི་དགོས་ཟེར་གྱི་དེ་འོང་ད་དཔེ་དེ་ནང་བཞིན་རེད། དེ་ནི་སྨྱུག་མ་འབྲི་ཁ་སྨུག་ལོང་གི་ཁྲོད་དུ་སྦས་པའི་ཚུལ་ལྟར་བྲི་དགོས་ཟེར། ཀརྨ་སྒར་བྲིས་འདྲ་ཡིན་ན་དེ་རྒྱ་ནག་གི་རི་མོ་དེ་དང་འདྲ་ཡོད་ལེ་རེད། དེ་ནི་སྨྱུག་མ་བྲི་ཡི་སྐབས་སུ་ལས་ད་ང་ཚོ་གི་སྨུག་ལོང་གི་ཁྲོད་དུ་ཟེར་དུས་སྨུག་ལོང་དེ་ཅི་རེད་ཟེར་དུས་ད་ང་ཚོ་དོན་ཆུང་རལ་གྲི་རལ་གྲི་ཟེར་འདུག་ཅི་དེ་རལ་གྲི་དེ་དེ་འདྲ་བྲི་ཡི་སྐབས་སུ་ལས་ད་སྨུག་ལོང་གི་ནང་ནས་དེ་ནས་སྦས་པའི་ཚུལ་ལྟར་ཟེར་ད་ཚིག་སྦྱོར་བཤད་སྟངས་ཅིག་རེད་མ་གཏོགས་གི་དེ་ནས་དངོས་གནས་དྲང་གནས་དེ་ཚིག་དེ་ཚུར་གླེང་ཡོང་དུས་འདི་ན་འོ་དེ་འདྲ་རེད་སོང་སོང་འདྲ་ཅིག་ཀརྨ་སྒར་བྲིས་བྲི་མྱོང་མཁན་ཅིག་ཡིན་ན་དེ་འདྲ་བྲི་དགོས་ལེ་རེད། དེ་ཡོད་ལེ་རེད། དེ་གཏན་འཁེལ་རེད་སོང་སོང་འདྲ་ཅིག་ཡོད་རེད། དེ་ཡང་སྐབས་སྐབས་སུ་ལས་དེ་ནས་སྨིན་ས་འདྲ་ཡིན་ན། དེ་ཡང་དེ་འདྲ་ཞིག་བཟོ་ནའང་དེ་ནས་ཡང་རང་རང་གི་ལུགས་སྲོལ་ཅིག་ཡོད་ལེ་ར། དེ་ནས་དེ་གི་བཀོད་སྟངས་ཅི་འདྲ་བཟོ་དགོས་ས་ག་སྨིན་ས་གཉིས་གང་ཡིན་ནའང་དེ་ནས་དེ་གི་རི་མོའི་རྣམ་གཞག་རྒྱས་དེ་འདྲ་ཅིག་དཔེ་ལེན་ན་རང་གི་དེ་ནས་གཙང་བཞག་ནང་ལྟ་ན་ཅི་འདྲ་བཟོ་དགོས་ས་གི་ཨོ་དེ་འདྲ་ཅི་འདྲ་བཀོད་དགོས་ས་གི་རང་གི་དེ་ནས་བཀོད་ཉིན་ཅིག་བཤད་དགོས་ན་སྨིན་ས་འདྲ་ཅིག་ནང་བཀོད་ཉིན་ཅིག་བཤད་དགོས་ན་གཞན་གི་སྐད་ཆ་བཤད་དགོས་བཀོད་ཉིན་བཤད་དགོས་ན་དེ་རང་གི་ཁྱད་ཆོས་ཉམས་ནའང་ཅིག་ཤེས་ཏེ། དེ་ནས་ཁྱད་ཆོས་ཉམས་མི་ཤོར་བ་ཅིག་གི་དེ་གི་ཡོན་ཏན་དེ་ཡང་ལེན་མི་ཅིག་གི་སྒོ་ནས་ད་དེ་འདྲ་ལིང་སྐོར་ལ་སང་གི་མང་པོ་ཅིག་བཟོ་རྒྱུ་ལས་རེད། བཤད་མ་དགོས་པ་རེད། ཨོ་དེ་ནི་བཟོ་ཐོན་པ་ཅིག་སྒོ་ནས་དེ་ནས་བྲིས་ལས་དེ་འདྲ་བཤད་ལས་དེ་ནས་བཀོད་རྒྱུ་དེ་ད་གཙོ་བོ་དེ་ནི་བཤད་ལས་ད་དེ་དང་དེ་ལྟ་བུ་གི་མང་པོ་ཅིག་ཡོད་ལས་རེད་དེ། དེ་ནས་ང་ཚོ་གི་དེ་ད་རེས་ཀྱི་དེ་ནས་ཚིག་བསྡུས་པ་ཅིག་གི་སྒོ་ནས་དེ་ནས་ཤོག་ད་བཤད་རྒྱུ་དེ་དེ་ཙམ་ཅིག་ཡིན། དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཚེ་རིང་ལོ་བརྒྱ། ཨོ་ད་འདི་ནི་ད་ང་ཚོ་བོད་ཀྱི་ཐང་ག་རེད། ཐང་ག་ནི་ད་འཛམ་བུ་གླིང་གི་བོད་ཀྱི་རིག་གནས་བཟོ་རྩལ་ཐང་ག་ཟེར་ཚུལ་འདི་ཕལ་ཆེར་དེ་ནི་འཛམ་བུ་གླིང་ནས་དེ་ནི་མི་ཤེས་མི་འདྲ་ཅིག་ཡོད་ལེ་མ། ཡིན་ན་ཡང་ནང་ ནང་དོན་འདྲ་འདྲ་དེ་